ད་སློབ་ཕྲུག་རྣམ་པ་ཚོ་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ཨ་ནི་ད་ད་རིང་ང་ཚོས་སློབ་ཚན་བསླབ་ཡ་དེ་ཀོ་ལམ། ཀོ་ལམ་རེད་ད། ལྷམ་གོག་ཞིག་དང་འབྲེལ་བའི་གི་ཨ་ནི་ལོ་རྒྱུས་ཤིག་རེད། ད་དེ་ཁྱེད་རང་ཚོ་གི་སློབ་ཚན་ནང་ལ་ཡོད་བཞིན་པ་ཞིག་རེད། ཀོ་ལམ་ཟེར་དེ་དེ་ན་ད་ལྟ་རྩོམ་ནང་ལ་ཁྱེད་རང་ཚོ་གི་རྩོམ་ཕྱུག་པོ་ཆགས་ཡ་ཆེད་དུ་རྩོམ་ཡག་པོ་ཤེས་ཡ་གི་ཆེད་དུ་རྩོམ་གྱི་དཔེ་གསུམ་ཡོད་རེད། གསུམ་ནང་ནས་ད་ལྟ་ཁྱེད་རང་ཚོ་ལ་ད་ལྟ་ད་ལོ་སློབ་ཚན་ཉུང་དུ་བཏང་ནས་ཀོ་ལམ་གཅིག་པོ་གཅིག་ལ་ཉུང་ཤོས་དེ་བཞག་བཞིན་ཡོད་རེད། ད་དེ་དམིགས་ཡུལ་ག་རེ་རེད་ཟེར་ན། ཀོ་ལམ་ད་ལྟ་ཁྱེད་རང་ཚོ་གི་སློབ་ཚན་ལ་བཞག་དགོས་པའི་གི་དམིགས་ཡུལ་དེ་ག་རེ་རེད་ཟེར་ན། ཁྱེད་རང་ཚོ་རྒྱལ་ཡོངས་ཡིག་ཚད་ནང་ལ་ད་ལྟ་བྲིས་རྩོམ་ནང་ལ་ཨང་ཀི་10་ཡོད་རེད། 10་དེ་ནམ་རྒྱུན་ཡིན་ན། ནམ་རྒྱུན་ཡིན་ན་ཨ་ནི་རྩོམ་རང་ལས་འོང་རྩོམ་ངོ་བོའི་ཐོག་ལ། དཔེར་ན། རྩོམ་རེ་བ་བོད་ཀྱི་རིག་གཞུང་ཟེར་ཡ་བོད་ཀྱི་རིག་གཞུང་དང་འབྲེལ་བའི་བོད་ཀྱི་རྒྱལ་རབས་ལོ་རྒྱུས་དང་འབྲེལ་བོད་ཀྱི་ཨ་ནི་ད་ནི་དུས་ཆེན་ཁག་དང་འབྲེལ་བའི་གི་ཨོ་ད་དེ་འདྲས་ཀྱི་རྩོམ་མང་པོ་ཞིག་ལས་འོང་གི་རེད། སྤྱིར་བཏང་རྩོམ་མང་པོ་ཞིག་ལས་འོང་གི་རེད། ད་ད་ལན་ཁོ་ཚོས་ཀོ་ལམ་བཞག་དགོས་པའི་གི་དམིགས་ཡུལ་དེ་ཕལ་ཆེར་འདི་མེད་འགྲོ་བསམ་གི། ད་ལྟ་ཁྱེད་རང་ཚོ་རྩོམ་བྲིས་ཡོད་རེད་བ། རྩོམ་དེ་ཨ་ནི་སྒྲུང་རྩོམ། སྒྲུང་རྩོམ་བ་སྒྲུང་གསར་བ་ཨ་ནི་རྩོམ་ཡ། སོ་སོ་སོའི་སྒྲུང་རྩོམ་ཡ་གི་དམིགས་ཡུལ་བཟུང་ནས་ཨ་ནི་འདི་ཀོ་ལམ་དེ་ཨ་ནི་སློབ་ཚན་ལ་བཞག་པ་དེ་ཞིག་རེད། ཡིན་ནའི་ད་ད་ལྟ་བར་དུ་ཨ་ནི་ཀོ་ལམ་འདྲ་བོ་སྒྲུང་རྩོམ་ཡ་དེ་རྒྱལ་ཡོངས་ཡིག་ཚད་ནང་ལ་སླེབས་ཡོད་རེད་པས་ཟེར་ན། ཨ་ནི་ད་ལྟ་ད་ལོ་ཡིག་ཚད་བཏང་ཡ་བྱུང་ཡོད་མ་རེད་བ། གཞན་ཕལ་ཆེར་ད་ལོ་སླེབས་ཡོད་མེད་ང་ཚོ་ཧ་གོ་ཐུབ་ཀྱི་རེད། འདི་སྔོན་ལ་ནི་སླེབས་ཡོད་མ་རེད། གང་ཟེར་ན་ང་ཚོའི་སློབ་ཚན་གསར་པ་རེད། རེད་བ། སློབ་ཚན་མང་པོ་ཞིག་བརྗེ་པོ་བརྒྱབ་པའི་ནང་ནས་འདི་ཚང་མ་སློབ་ཚན་གསར་པ་ནང་རེད། ཨ་ནི་བྱས་ཙང་སླེབས་ཡོད་མ་རེད། རེད་བ། ད་2021་ཁྱོད་ཚོ་རྒྱལ་ཡོངས་ཡིག་ཚད་བཏང་གི་རེད་བ། འོ་འདིའི་སྐབས་སུ་ཕལ་ཆེར་འདི་འདྲའི་འདྲ་པོ་ཞིག་དམིགས་ཡུལ་ཟིན་པ་འདྲ་པོ་ཅིག་ད་ཆགས་ཤག་བྱས་ཙང་ད་ཁྱེད་རང་ཚོ་གིས་དངོས་གནས་དྲང་གནས་སྒྲུང་རྩོམ་གྱི་རྩོམ་པ་ལ་ཨ་ནི་ག་རེ་དགོས་རེད་ཟེར། བོད་ཡིག་གི་གནས་ཚད་དེ་ཨ་ནི་ཡག་པོ་དགོས་རེད་མ་གཏོགས་པས་ཨ་ནི་སྒྲུང་ག་འདྲ་བརྩམས་ཡིན་ནའི་རེད་བ། ཡ་སྒྲུང་གང་གི་ཁ་ལ་བརྩམས་ཡིན་ནའི་ལབ་ཤེས་མ་རེད་བ། བརྗོད་བྱ་ག་འདྲའི་སྐད་གྲགས་ཡོད་རེད་བ། གཅིག་བྱས་ན་སོ་སོ་གི་གསར་པ་རྩོམ་ཡ་ཡིན་ཡོད་འགྲོ། དེ་ཡིན་ན་ནམ་རྒྱུན་ནས་སོ་སོ་སྒྲུང་གསར་པ་ཡིན་རྩོམ་གི་ཏུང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 ་ཡིན་བརྩམས་བསྡད་པ་ཡིན་ན། ཨ་ནི་ཁོ་སུ་སྒྲུང་རྩོམ་ཞིག་བྲིས་ཤོག་ཅེས་ཡོད་རེད་བ། ད་ཡང་བརྗོད་གཞི་འདི་འདྲ་ཞིག་གང་སྒྲུང་རྩོམ་ཞིག་བྲིས་ཤོག་ལབ་ན། ཨ་ནི་ད་གཞི་རྩ་ཡོད་དུས་ཙང་ནས་བྲིས་མ་ཤེས་པ་ཡོད་མ་རེད་བ། འོ་བྱས་ཙང་སྒྲུང་རྩོམ་དེ་བཞག་དགོས་པའི་རྒྱུ་མཚན་ཕལ་ཆེར་འདི་འདྲ་རེད་བསམ་གི། འོ་ད་ཀོ་ལམ་ཡིན་ད། ཁྱེད་རང་ཚོ་གི་སློབ་ཚན་ནང་ལ་ཡོད་པའི་གི་རྩོམ་གྱི་ཨ་ནི་སློབ་ཚན་དང་པོ་དེ་ཀོ་ལམ་རེད། དང་པོ་དེ་ང་ཚོ་སློབ་ཚན་འཛིན་རིམ་12་ཀྱི་སློབ་ཚན་ནང་ཡོད་རེད། ད་འགོ་བཙུགས་ཙང་ད་ལྟ་འདི་ཡི་གི་ནམ་རྒྱུན་ང་ཚོ་སྒྲུང་བྲིས་པ་ནང་བཞིན་ཅིག་དེ་མ་རེད། བྲིས་སྟངས་ཅིག་རེད་པ། བྲིས་སྟངས་ཅིག་རེད་པ། ནམ་རྒྱུན་ཨ་ནི་སྤོ་བོ་ཅིག་དང་རྨོ་མོ་ཅིག་ཡོད་རེད། ཨ་ནི་སྤུ་གུ་ཅིག་བྱུང་བ་རེད། ཨ་ནི་སྤུ་གུ་དེ་པ་རེད། ཨ་ནི་སྤུ་གུ་དེ་པཱ་ལགས་ཆགས། ཡང་ན་སྤུ་གུ་ཡག་པོ་ཆགས་ཆགས་ར་ཟེར་དེ་སྒྲུང་ཅིག་འགྲོ་སྟངས་ཅིག་འདུག་པ། རེད་པ། ད་ལན་ཏོག་ཙམ་འདྲ་གི་མེད། བྲིས་སྟངས་ཏོག་ཙམ་མ་འདྲ་བ་ཞིག་རེད། འོ་ཡ་ད་གཟིགས་ཨ། ཉི་མ་གཅིག་སོང་གཉིས་སོང་གི་དུས་ཚོད་ཟླ་བ་གཅིག་སོང་ཟིན་ཅིང་། དེ་བྲིས་སྟངས་ཁོ་རང་སྙིང་རྗེ་པོ་ཞིག་འདུག་བ། ང་ཚོ་ཡིན་ན་ཉི་མ་མང་པོ་ཞིག་འགྲོ་བའི་རྗེས་ལ་སླེབས་ཡོད། འདི་མ་རེད། ཉི་མ་གཅིག་སོང་གཉིས་སོང་གི་དུས་ཚོད་ཟླ་བ་གཅིག་སོང་ཙམ། ང་ཚོས་ནི་ཟླ་བ་གཅིག་སོང་ཟེར་བའི་རྗེས་སུ་ལམ་སང་འདི་བྲིས་ཤེས་ཀྱི་རེད་བ། བྲིས་སྟངས་མ་འདྲ་ཞིག་འདུག་བ། འགོ་བཙུགས་སྟངས་ཁོ་རང་འདི་འདྲ་ཞིག་བཙུགས་པ་རེད། ཉིན་ལྟར་ཉི་མ་ནུབ་རིར་བཞུད་འགྲོ་བའི་སྐབས་སུ། ཉི་མ་རྟག་པར་ནུབ་ཕྱོགས་ནུབ་ཀྱི་རེད་བ། ནུབ་རིའི་ཕྱོགས་བཞུད་པ་ཟེར་ན་ནུབ་ཕྱོགས་ལ་བསྐྱོད་པ། རེད་བ། ནུབ་ཕྱོགས་ལ་ནུབ་འགྲོ་བའི་སྐབས་སུ། རེད་བ། ལྷམ་གཟེར་རྒྱག་མཁན་ཆུང་ཆུང་གིས། ལྷམ་གཟེར་རྒྱག་མཁན་ཟེར་ན་ལྷམ་བཟོ་མཁན། ཀོབ་ལ་རེད་བ། ལྷམ་བཟོ་རྒྱག་ལྷམ་བཟོ་མཁན། ལྷམ་གཟེར་རྒྱག་མཁན་ཆུང་ཆུང་གིས་འདུག་སོ་མི་བདེ་བར། འདུག་སོ་ཟེར་ན་འདུག་པ་ཟེར་ན་བསྡད་པ་ལ་ཡོད་རེད་བ། ད་ནི་འདི་ཨའོ་དེ་འདུག་ནམ་རྒྱུན་ཨའོ་དེ་འདུག་ལ་འདུག་འདུག་མི་འདུག་སྐད་ཆ་དེ་ཡིན་པ། སྐབས་རེ་འདི་འདུག་བསྡད་པ་ལ་འདུག་པ་ལ་རེད། ང་དེ་ལ་འདུག་ཡོད་ཟེར་ན་ང་དེ་ལ་བསྡད་ཡོད་ལབ། ལྷམ་གཟེར་མཁན་སྐྱེས་པའི་མི་ཆུང་ཆུང་ནས་ཨ་ནི་བསྡད་སོ་མ་ལབ་པ་བྱས། བསྡད་སྙིང་མ་བྲོ། ཡར་ལངས་ཀ་ན་མར་ལངས། འོ་ད་དེ་ལས་བསྡད་སོ་མི་བདེ་བར་ལམ་མདོར་རྒྱང་ལྟ་བྱེད་བཞིན། ལམ་གྱི་མདོ་ཟེར་དུས་ཀ་ལམ་གྱི་ཕྱོགས་ཕྱོགས་ལ་རེད་པ། ལམ་གྱི་དཀྱིལ་ཕྱོགས་ལ་འདུག་ག་དུས་ནས་ཁོ་འདུག་བསྡད་མ་ཐུབ། ནུབ་ཀྱི་ཕྱོགས་ཉི་མ་སྐྱོད་འགྲོ་དུས་ག་དུས་ཡིན་ན་ཡང་ཨ་ནི་མ་ཡིན་མི་ཞིག་ཡོང་གི་མི་འདུག་འདུག་བལྟས་བསྡད་ཀྱི་ཡོད་རེད། རྒྱང་ལྟ་ཟེར་ན་རྒྱང་རིང་པོ་ནས་མི་ཞིག་ཡོང་གི་མི། རྒྱང་ལྟ་བྱེད་བཞིན་ཉི་མ་ནུབ་འགྲོ། ཉི་མ་ བཞུ་འགྲོ་བའི་འོད་ཟེར་གྱི་ཕྱོགས་ན། ད་འདི་འདྲའི་བལྟས་པའི་སྐབས་སུ་ཉི་མ་ཅིག་ཉི་མ་འདུག་བཞུ་འགྲོ་བའི་སྐབས་སུ་འདི་ཡི་འོད་ཟེར་གྱི་ཁྲོད་ནས། ཉི་མའི་འོད་ཟེར་གྱི་ཁྲོད་ནས་གཟུགས་སྟོབས་ཆེ་བའི་ལུས་ཀྱི་གྲིབ་མ་ཞིག་མཐོང་བྱུང་། འདུག་མཐོང་འདུག་ག་ལ། ཨ་ནི་ནུབ་མ་ཉི་མ་འདུག་ནུབ་ཕྱོགས་ལ་འགྲོ་འདུག་ག་ལ། ཨ་ནི་ཉི་མའི་གི་འོད་ཟེར་འདུག་སེ་འདུག་སེ་རྒྱག་པ་འདུག་ག་ཨ་འདི་ཡི་ཕྱོགས་ནས་ཨ་གཟུགས་པོ་རིང་པོ་ཅིག་དེ་འདྲའི་གྲིབ་མ་ཅིག་མཐོང་བྱུང་། གྲིབ་མ་ཟེར་ན་གྲིབ་ནག་ལ་ཡོད་པ། གྲིབ་མ་ཞིག་མཐོང་རྒྱུའི་རེ་སྒུག་བྱས་ཀྱང་ཁོས་མཐོང་ཐུབ་མེད། ཁོས་ག་རེ་རེ་བ་བྱེད་པ་རེད་ཟེར་ན། མི་གཟུགས་སྟོབས་ཆེན་པོ་ཞིག་རེད་བ། ལམ་རྒྱབ་མཁན་ཡང་ལམ་ཟུར་ཁ་རྒྱབ་མཁན་ཁོའི་རྩ་ལ་ཡོང་ཡག་གི་རེ་བ་རྒྱབ་འདུག་རྟག་པ་འདུག་བལྟས་བསྡད་པ་ཡིན། རེད་བ། ཡང་ཉིན་ཞིག་གི་དགོང་དྲོར། ད་ཡང་ཉི་མ་གཞན་པ་ཅིག་གི་དགོང་དྲོར་དགོང་དག་དམག་མི་ཤ་སྐམ་ཞིག་ལམ་ཟུར་རྒྱག་སའི་ཁྲོམ་སྟེགས་ཀྱི་འཁྲིས་སུ་ཡོང་ནས། ད་མི་གཟུགས་ཐག་རིང་པོ་དུ་མ་སླེབས་པ་རེད། འོ་ན་སུ་སླེབས་པ་རེད་ཟེར་ན། དམག་མི་ཤ་སྐམ་པོ་འདུག་བ་ཞིག་ལམ་ཟུར་ཁ་རྒྱབ་མཁན་གྱི་ཁྲོམ་རྒྱག་སའི་ཁྲོམ་སྟེགས། ཁྲོམ་སྟེགས་ཟེར་ན། སྟེགས་ཟེར་ན་ཏེ་སྟེགས་བུ། ང་ཚོ་རྒྱ་སྐད་སྟེགས་བུ་སྒང་ལ་ཡོད་རེད། ཧམ་གོག་བཟོ་ས་གི་ཁོ་རང་ཚོ་གི་སྟེགས་བུ་འདྲ་པོ་ཞིག་ཡོད་རེད། འོ་དེ་སྒང་ལ་ཡོང་ནས། འཁྲིས་སུ་ཡོང་ནས། སུ། མི་སྐམ་པོ་དེ། དམག་མི་ཤ་སྐམ་པོ་དེ་ཁོའི་འཁྲིས་སུ་ཡོང་ནས། ཟླ་བ་ཕྱེད་ལྷག་ཙམ་གྱི་གོང་དུ་གཟུགས་ཆེན་ཞིག་འདི་རུ་འོངས་ནས་ཀོ་ལྷམ་ཆ་གཅིག་ལམ་ཟུར་རྒྱབ་རྒྱུར་བཞག་སོང་ངམ་ཞེས་དྲིས་པས། ད་དེ་རེད། ཨ་ནི་དམག་མི་ཤ་སྐམ་པོ་གིས་ག་ལབ་པ་རེད་ཟེར་ན། ཟླ་བ་གཅིག་ལྷག་ཙམ་གྱི་སྔོན་ལ། གོང་ལ། མི་གཟུགས་ཆེན་པོ་ཞིག་དེ་ལ་ཡོང་ནས། ཁྱེད་རང་རྩ་ལ་ཡོང་ནས་ཁོའི་གི་ཀོ་ལྷམ་གོག་དེ་ལ་ཨ་ནི་ཟུར་ཁ་རྒྱབ་ཡ་ལ་ད་རེད་དེ་རྒྱུ་ཟུར་ཁ་རྒྱབ་ཡ་ལ་ཨ་ནི་བཞག་སོང་ངས་ཨ་ནི་དྲི་བ་དྲིས་པ་རེད། ཁོ་འོ་དེར་སྒུག་བསྡད་རེད་པ། དྲིས། འོ་ཟ་འོ་རེད། འོ་བཞག་སོང་། བཞག་སོང་། བཞག་སོང་། འོ་བཞག་སོང་། དེ་ཆ་འདི་སྒུག་བསྡད་ལ་འོ་ད། འོ་བཞག་སོང་། བཞག་སོང་། ལམ་ཟུར་ཡང་བརྒྱབ་ཚར། ངས་ཁོའི་ལམ་པའི་ཟུར་ཁ་བརྒྱབ་ཚར་བ་ཡིན། རིན་པ་དངུལ་ག་ཚོད་སྤྲོད་དགོས་སམ། ཨ་ནི་ཁར་ས་མི་ཤ་སྐམ་པོ་དེ་གིས་ད་འདི་རིན་པ་ག་ཚོད་སྤྲད། ཀོ་ལྷམ་ཨ་ནི་ཚད་འདི་གི་གླ་ཆ་ག་ཚོད་སྤྲད་དགོས་རེད་ལབ། ལམ་ཟུར་རྒྱག་མཁན་ཆུང་ཆུང་གིས་བསམ་བློ་ཞིག་བཏང་སྟེ། བསམ་བློ་ཟེར་ན་ག་རེ། བསམ་བློ་ཞིག་བཏང་ནས། བསམ་བློ་དང་བསམ་བློ་གཉིས་གཅིག་པ་རེད་ད། རེད་བ། ང་ཚོ་ཁ་ཆོས་ནམ་རྒྱུན། བའོ་ས་མ་བསམ། བ་ལ་ད་ལོ་བློ། བསམ་བློ་ཞིག་བཏང་ནས་ཟེར་བ། ཡང་འདི་འདྲའི་བྲིས་ན་འགྲིག་འདུག་བསམ་མནོ། མནོ་ཟེར་ན་བསམ་མནོ་ཞིག་བཏང་སྟེ་གཅིག་པ་འགྲོ་ད་གཅིག་པ་རེད། འོ་ཡ། བསམ་མནོ་ཞིག་བཏང་སྟེ། བསམ་མནོ་ཞིག་བཏང་སྟེ་ལམ་ཟུར་རྒྱག་མཁན། ལམ་ཟུར་རྒྱག་གླ། ལམ་ཁོ་རང་ལ་ཟུར་རྒྱག་པའི་རྒྱག་གླ་ག་ཚོད་ན་སྒོར་མོ་1་བྱས། རེད་བ། སྒོར་མོ་1་དང་ཟུར་ལྔ། ད་གཅིག་དེ་ཕྱེད་ཀ་ལ་དགོས་ཀྱི་རེད། ཟླ་བ་གཅིག་ཉར་བའི་གླ་ཟུར། གླ་རེད། ཟླ་བ་གཅིག་ཉར་བ་ད་ཁོའི་གི་པའི་མ་ཡོང་བ་ཕྱིན་ཟླ་བ་གཅིག་ཉར་བ་འདིའི་གི་གླ་ལ་ཨ་ནི་ལྔ། ཨ་ནི་ཁྱོན་བསྡོམས་ཁྱོད་ང་ལ་སྒོར་2་སྤྲད་ན་འགྲིག་ལམ་ཟུར་བརྒྱབ་པའི་གི་རིན་པ་སྒོར་1་དང་ཕྱེད་ཀ། ཟླ་བ་གཅིག་ཉར་བའི་གི་གླ་ཆ་སྒོར་མོ་ཕྱེད་ཀ། ཁྱོན་བསྡོམས་ང་ལ་སྒོར་མོ་2་སྤྲད་ན་འགྲིག་གི་རེད་ཅེས་བཤད་པ་རེད་ཟེར་ན། སུས་བཤད་པ་རེད་ཟེར་ན་ལམ་ཟུར་བརྒྱབ་མཁན་གྱིས་བཤད་པ་རེད། དམག་མི་དེས་ཁོ་ལ་སྒོར་2་སྤྲད། ད་ལབ་པ་ནང་བཞིན་གྱི་དམག་མི་དེ་ལ་ཁོ་ལ་སྒོར་2་སྤྲད། ལམ་ཟུར་རྒྱག་མཁན་ཆུང་ཆུང་གིས་དངུལ་ལག་ཏུ་བླངས་ཏེ། རེད་བ། དངུལ་ལག་ཏུ་བླངས་ཏེ། གཟུགས་ཅན་དེ་མ་སླེབས་པ་ཅི་ཞིག་ཡིན་ཞེས་དྲིས་པ། དངོས་གནས་བྱས་ན། ཁོ་སུར་སྒུག་བསྡད་ཡོད་རེད་ཟེར་ན། མི་གཟུགས་ཆེན་པོ་དེ། ལམ་བདག་པོ་གཟུགས་ཆེན་པོ་དེ་ལ་སྒུག་བསྡད་ཡོད་རེད་བ། བྱས་ཙང་མི་སྐམ་པོ་ཅིག་གི་ལན་དེ། ཨ་ནི་ཁོ་མི་ཆེན་པོ་ཁོ་རང་། དངོས་གནས་དྲང་གནས་ཀྱི་བདག་པོ་དེ་སུ་རེད་ཟེར་ན་གཟུགས་སྟོབས་ཆེན་པོ་དེ་རེད་བ། འདི་ག་རེ་བྱས་ནས་མ་སླེབས་པ་རེད་སྐད་ཆ་དྲིས་རེད། རེད་བ། ཁོང་། ཁོང་ལབ་རེད། ད་དེ་སུ་ཅིག་བྱས་པ་ད་གང་ཅི། འདུག་པ་ཞིག་ཁོང་ཨེ་ལ་ཡོད་ང་ཚོ། གཡུལ་སར་ཕེབས་སོང་། གཡུལ་སར་ཟེར་ན་དམག་འཛིང་སར་ཕེབས་པ་རེད། གཡུལ་སར་ཟེར་ན་དམག་འཛིང་སར་ཕེབས་པ་རེད། དེ་ལས་རང་། ཞེས་བཤད་ཅིང་། ཨ་ནི་ཞེས་དེ་བཤད་ཅིང་དམག་མི་དེ་ཁ་ཕྱི་རོལ་འཁོར་ནས། ཨ་ནི་ཁོ་མི་སྐམ་པོ་དེ་གི་ཁ་འཁོར་ནས་འགྲོ་གྲབས་བྱས། རེད་བ། ཨ་ནི་ཁོ་མར་ཕར་ལ་དམག་མི་དེ་འགྲོ་གྲབས་བྱེད་པའི་སྐབས་སུ་ལམ་ཟུར་རྒྱག་མཁན་ཆུང་ཆུང་དེས་ཀོ་ལྷམ་བཟུང་སྟེ། རེད་བ། འོ་ད་ཁོ་འགྲོ་གྲབས་བྱེད་དགོས་དུས་ད་མི་ལྷམ་གོག་སྤྲད་དགོས་རེད། དཔེ་ཆ་ལེན་ཚར་སོང་། ཨ་ནི་ཀོ་ལྷམ་དེ་ལག་པར་བཟུང་སྟེ་སོང་བས། ལྷམ་འདི་ཁྱེར། ལྷམ་འདི་ཁྱེར་གྱི་མིན་ནམ་ཞེས་བོས་ནས་བཤད། ཁྱེད་རང་ལྷམ་ལེན་ག་སླེབས་སོང་། ལྷམ་ག་ཅིག་འཁྱེར་མེད། ལྷམ་འཁྱེར་རོགས་བྱེད་ལབ། རེད་བ། དམག་མི་དེས་གོམ་པ་སྤོ་མཚམས་བཞག་སྟེ་རྐང་པ་འདུག་སྤོ་བར་དུ་བཞག་ནས་སྐྱོ་བའི་སྐད་གདངས་དང་། ད་སྐད་ཆ་དཔེ་མི་སྲིད་མགྱོགས་གདངས་སྐྱོ་པོ་ཅིག་བཏང་ནས། เขาดังอาดัง ཟེར་ན་སྐད་ཀྱི་གདངས་ཡིན་པ། มองดังอา ཟེར་ན་འོད་ཀྱི་གདངས་ཡིན་པ། སྐད་གདངས་རེད་བ། སྐྱོ་བའི་སྐད་གདངས་དང་བཅས་ལྷམ་གཟེར་ཁ་རྒྱག་མཁན་ཆུང་ཆུང་དེར་ག་ལབ་པ་རེད་ཟེར་ན། ལྷམ་གཟེར་ཁ་རྒྱག་མཁན་ཆུང་ཆུང་དེར་ག་ལབ་པ་རེད་ཟེར་ན། དགོས་མཁོ་མི་འདུག་ལབ། ལྷམ་དགོས་ཡ་མི་འདུག་ལབ། འོན་ཀྱང་ལྷམ་ལེན་ག་སླེབས་པ་རེད། འོན་ཀྱང་ག་རེ་ཟ་ཁོའི་བཟོ་ལྭ་དང་ཉལ་ལྭ་དང་ཚང་མ་སྤྲད་པ་རེད། ད་ལྷམ་དགོས་མི་འདུག་ལབ། དགོས་མཁོ་མི་འདུག་ཟེར་ན་དགོས་ཡ་མི་འདུག་ལབ། ད་དགོས་མཁོ་ཟེར་ན་བོད་པའི་ཚིག་ཏག་ཏག་རེད། ད་དགོས་དང་མཁོ་གཉིས་གཅིག་པ་རེད། དགོས་པའི་མཁོ་བའི་དོན་དག་ག་ན་དགོས་པ་རེད། འདི་ཚིག་ད་ལྟ་འདི་ང་རང་ཚོ་གི་དེང་སང་གི་རེད། འདི་སྔོན་མའི་སྔོན་མའི་ཚིག་བརྡ་རྙིང་དང་བརྡ་གསར་རེད་བ། ཡིན་རྒྱུ་འདུག་མཁོ་གཉིས་དེ་འདི་གི་གོ་ཚག་འདི་དང་དགོས་མཁོ་མི་འདུག་གང་ཡིན་ཟེར་ན་ཁོང་གི་རྐང་པ་གཉིས་གཡུལ་སར་རྨས་སྐྱོན་ཤོར་ནས་སྨན་ཁང་དུ་བཅོས་དགོས་བྱུང་འདུག་དགོས་མཁོ་མི་འདུག་ཨ། རྐང་པ་མེད་ན་ཧམ་ཁོ་ག་རེ་བྱེད་དགོས་རེད། འོ་བྱས་ཙང་ཁོང་སྨན་ཁང་ག་རེ་ཟ་གཡུལ་ས་ལ་ཕེབས། རྐང་པ་ལ་རྨས་སྐྱོན་ཤོར། རྐང་པ་གཉིས་ཚེ་གཏུབ་བཞག་དགོས་རེད། བྱས་ཙང་ཧམ་ཁོ་དགོས་མི་འདུག་ལ། ཁོང་གིས་ཆེད་དུ་ང་ལ་ཡི་གེ་བསྐུར་ནས་ངས་དངུལ་འདི་ཁྱེད་ལ་ཕུལ་ནས་ཐུགས་རྗེ་ཆེ་ཞུ་རོགས་གསུངས་འདུག་མི་ཡ་རབས་འདུག་ཨ། བ། ཨ་ནི་བྱས་ན་ད་ཁོ་རང་རྐང་པ་ཁོ་རང་ཡོད་མ་རེད། ཧམ་ཁོ་ཕན་ཐོགས་ཡ་ཡོད་མ་རེད། ད་ཧམ་ཁོ་ཁོ་རང་ག་རེ་བྱས་ནས་གཡུག་བཞག་ན་འགྲིག་གི་རེད་བ། ཡིན་ན་ཡང་འདི་ཧམ་ཁོ་མ་ལེན། འདི་བཟོ་ལྭ་ཚང་མ་སྤྲད། འོ་དེ་འདྲ་ཡ་རབས་དགོས། ད་ཡ་རབས་བྱེད་སྟངས་དེ་འདྲ་ཞུ་འདུག་བ། ཐུགས་རྗེ་ཆེ་གསུང་རོགས། ད་དུང་ཐུགས་རྗེ་ཆེ་ལབ་རོགས་བྱེད། ཅེས་བཤད་རྗེས་དམག་མི་དེ་གོམ་སྟབས་ཆེན་པོ་སྤོ་བཞིན་བསྐྱོད་འདུག་ཨ་ནི་དམག་མི་སྐམ་པོ་དེ་གོམ་པ་ཆེན་པོ་སྤོས་ནས་ཨ་ནི་རྦད་འགྲོ་ཕྱིན་སོང་། རེད་བ། འོ་དེ་ག་རེ་ཟེར་ན་ད་ཀོ་ལམ་གྱི། ཀོ་ལམ་གྱི་ནང་དོན་འདི་རེད། སྒྲུང་འདི་རེད། འོ་ཡ། ད་དུང་འདི་ག་ལྷམ་གཟེར་རྒྱག་མཁན་ཆུང་ཆུང་དེས་དམག་མི་ཤ་སྐམ་པོ་དེ་ཡི་སྐད་ཆ་གོ་བ་དང་། རེད་བ། སྐད་ཆ་དེ་གོ་བ་དང་ལག་ཏུ་ཀོ་ལམ་ཆ་གཅིག་བཟུང་ནས་དམག་མི་ཤ་སྐམ་གྱི་གོམ་པའི་འདེགས་འཇོག་ལ་ལྟ་བཞིན། ད་ཧམ་ཁོག་བཟོ་མཁན་དེ་ཧམ་ཁོག་དེ་ལག་པ་ལ་འཇུས་བསྡད། ཨ་ནི་མི་སྐམ་པོ་དེ་དམག་མི་སྐམ་པོ་དེ་གིས་ཨ་ནི་གོམ་པ་འདུག་སྤོ་དུས་ག་ལ་འོ་འདི་ལ་བལྟས་ཐུམ་འདུག་སེ་ལས་ཕྱིན་ཧང་སང་ལས་ཕྱིན་པ་རེད། འདེགས་འཇོག་ལ་ལྟ་བཞིན་སེམས་མེད་ཀྱི་འདྲ་གཟུགས་ཤིག་དང་གཉིས་སུ་མ་མཆིས་ཟེར་དུས་ག་ལ་ད། ང་ཚོ་སེམས་མེད་དེ་གི་འདྲ་གཟུགས་དེ་ལ་གོམ་པ་རྒྱབ་ཡ་ད་ཁེ་ཡོད་མ་རེད་པ་ཡ། སི་ཊེ་ཅུ། སི་ཊེ་ཅུ་ང་ཚོ་འདྲ་རིས་འདི་ཡོད་རེད་པ། འདྲ་གཟུགས་འདི་ཡོད་རེད་པ། འོ་དེ་ཚོ་ལ་སེམས་མེད་ཁོ་ག་པར་བཞག་ན་རྫོགས་པ་ཡི་བདེ་བྱ་ཡི་རེད་པ། དེ་ནང་བཞིན་གྱི་ད་ལྟའི་གི་ཨ་ནི་ག་རེ་ཟ་ཧམ་ཁོག་དེ་ལ་དཔེ་གཟེར་ཁ་རྒྱབ་གོན་ཆོག་ཆོག་ཡོད་རེད་དེ་ད་གོན་མཁན་ཡོད་མ་རེད། ད་སེམས་མེད་ཀྱི་ཨ་ནི་བེམ་པོ་དང་གཅིག་པ་གཅིག་རྐྱང་ཅིག་ཆགས་པ་རེད། འོ་ད་དེ་ག་རེ་ཟེར་ན་ཀོ་ལམ་གྱི་ཨ་ནི་སྒྲུང་དེ་རེད། ད་ཡང་ཁྱེད་རང་ཚོ་ད་འདི་དཔེ་འདྲ་པོ་ཞིག་ཡིན། སྒྲུང་རྙིང་པ་ཡིན་འདྲ་རེད། འོ་ད་འདི་ངས་ཀྱང་འདུག་ཡི་གེ་ལ་ཕབ་ནས་བྲིས་བཞག་པ་ཅིག་རེད། རེད་པ། ད་ཡང་བྲིས་སྟངས་ཏོག་ཙམ་མ་འདྲ། ནམ་རྒྱུན་འགོ་ཚུགས་སྟངས་དང་ཏོག་ཙམ་མ་འདྲ་བ་ཡིན་པའི་སྐད་ཆ་རེད། བུ་ཟླ་བ་ནི་ཟེར། བུ་ཟླ་བ་སུ་ཡིན་ནས་ས་དོང་གོ་དང་ཧོག་ལ་འོག་ལ་མ་གཏོང་གོ་སུ་ཡིན་མ་རེད། བུ་ཟླ་བ་ནི་མནོ་བསམ་མང་དུ་གཏོང་བཞིན་ཁ་ནང་སྨྱུ་གུ་ཞིག་བཅུག་སྟེ་ཉལ་ཁྲིའི་སྟེང་སྡོད་བཞིན་པའི་སྐབས། བུ་ཟླ་བ་དེ་ཨ་ནི་ཁར་བསམ་བློ་བཏང་རེད་པ། ཨ་ནི་སྨྱུ་གུ་ཅིག་ག་རེ་བྱེད་དགོས་ཟེར་ན། ཨ་ནི་སྨྱུ་གུ་ཅིག་ཏུ་ཁར་འཇོག་ཨ་ནི་ཉལ་ཁྲིའི་སྒང་དུ་བསྡད་བཞིན་པའི་སྐབས་སུ་ལ། སྐད་གདངས། འོ་ད་འདི་གའོ་རེད་ད། ད་ངས་ནོར་སོང་། སྐད་གདངས་གསལ་པོ་མིན་ཙམ་ཞིག་རྣ་བར་གོ་མ་ཐག་སྐད་ཀྱི་གདངས་གསལ་པོ་མེད་མཁན་ཅིག་ཨ་ནི་ཁོ་རང་གི་བུ་ཟླ་བ་གི་ཨམ་ཅོག་ལ་གོ་བ་དང་། གོ་མ་ཐག་ལམ་སང་སྤོ་སྤོའི་ཕྱོགས་སུ་ཕྱིན། སྐད་གསལ་པོ་མེད་མཁན་གདངས་དེ་སྤོ་སྤོའི་གི་སྐད་རེད། ཟླ་བ་གཅིག་ལབ་རྒྱུ་ཡོད་ཀྱི་རེད་བ། བྱས་ཙང་ཨ་ནི་ཁོ་ལམ་སང་སྤོ་སྤོའི་ཕྱོགས་སུ་སོང་བ་རེད། དེར་སྤོ་སྤོས། ཨ་ནི་སྤོ་སྤོ་གིས་ཚུར་སླེབས། བུ་ཟླ་བ་སྤོ་སྤོ་རྩར་སླེབས་པ་དང་ཨ་ནི་སྤོ་སྤོས་ག་ལ་སྤོ་སྤོས་བྱེད་སྒྲ་གི་འདུག་བ། ཁྱེད་རང་བསམ་བློ་གཏིང་རིང་པོ་གཏོང་དགོས་གལ་མེད། ཁྱེད་རང་བསམ་བློ་དེ་འདྲ་གཏིང་རིང་པོ་བཏང་ནས་བསྡད་དགོས་ཡ་ཡོད་མ་རེད། ཁྱེད་རང་གི་བྱེད་སྟངས་ནི་ཚང་མས་སྤོབས་པ་བྱེད་འོས་པ་ཞིག་རེད་ཅེས་བཤད། ཁྱེད་རང་གི་བྱེད་སྟངས་དེ་མི་ཚང་མས་ཀྱི་སྤོབས་པ་བྱེད་འོས་པ་ཞིག་རེད། ད་ག་རེ་སྤོབས་པ་བྱེད་འོས། ད་འདི་ཐོན་རྒྱུ་རེད་འདུག་བ། ང་ཡང་ད་འདི་ད་ནས་འགོ་ཚུགས་འོང་གི་ཡོད། བུ་ཟླ་བ་རང་གི་མགོ་བོ་གུག་ཙམ་བྱས་ནས་ཁ་བརྡ་བྱེད་ཁ་བརྡ་བྱེད། ཨ་ལས་འདུག་སེ་འདི་འདྲ་རེ་གུག་བྱས་ནས་ཨ་ནི་སྤོ་སྤོ་ལ་ཁ་བརྡ་བྱས་པ་རེད། འོན་ཀྱང་ཟླ་བའི་སེམས་ནང་ཡང་ཡང་མ་སྐྱིད་པའི་རྣམ་པ་གསལ་བཞིན་ཡོད། ཡིན་ནའང་བུ་ཟླ་བའི་གི་སེམས་ནང་ལ་ཨ་ནི་སེམས་པ་མ་སྐྱིད་པ་ཡི་ག་དུས་ཡིན་ན་ཡང་ཨ་ནི་འདུག་སེ་ཡོད་རེད། ད་དེ་ལ་དེ་ཡང་སྔོན་ཡུལ་ལུང་ཞིག་ནང་ཤིང་མཁན་སྤོ་སྤོ་ཞིག་དང་ད་འགོ་ཚུགས་དགོས་རེད། ད་འདི་འདྲའི་ག་རེ་ཟེར་ན་སྔར་སྔོན་མ་ཡུལ་ཞིག་ནང་ལ་ཤིང་བཙོངས་ནས་ཨ་ནི་འཚོ་བ་སྐྱེལ་མཁན་ཤིང་མཁན་སྤོ་སྤོ་ཞིག་དང་རྨོ་མོ་ཞིག་ཉིན་ལྟར་ཤིང་ནགས་སུ་ཤིང་བསྒྲུགས་ཏེ་ཁྲོམ་ལ་ཤིང་བཙོངས་ནས་བ་ཁོ་གཉིས་ཤིང་སྒྲུག་ཤིང་འཚོང་འཚོ་བ་སྐྱེལ་དགོས་རེད། འཚོ་བ་སྐྱེལ་བཞིན་ཡོད་པ་དང་ཁོང་གཉིས་ལ་བུ་ནར་སོན་པ་ཞིག་ཁོང་གཉིས་ལ་བུ་ཡར་ལོན་པ་ནར་ཞིག་ཡོད་པ་དེ་ལ་ཕ་མ་རྒན་འཁོགས་གཉིས་ཀྱིས་ཧ་ཅང་གཅེས་པོ་དང་། ད་ལྟ་ཤིང་མཁན་གྱི་བུ་དེ་ལ་བུ་ཡར་ནར་སོན་པ་དེ་ལ་ཨ་ནི་ཕ་མ་གཉིས་ཀྱིས་དཔེ་མི་སྲིད་པའི་གཅེས་སྐྱོང་བྱེད་ཀྱི་ཡོད་རེད། རེད་བ། གཅེས་སྐྱོང་དང་བྱམས་པོ་བྱེད་ཀྱི་ཡོད་ཅིང་ཉིན་རེར་ཤིང་བཙོངས་ནས་དངུལ་གང་ཡོད་པ་རྣམས་བསགས་བསགས་གྲུང་གྲུང་གིས། རེད་བ། ཁོང་ཚོ་རྒན་འཁོགས་གཉིས་སོ་སོས་ཤིང་བཙོངས་ནས་པེ་ཤ་ག་རེ་ཡོད་པ་དེ་དཔེ་མི་སྲིད་བསགས་བསགས་གྲུང་པོ་བྱས་ནས་བསགས་ནས་བསགས་བསགས་གྲུང་གྲུང་གི་རེད་བ། བསགས་བསགས་གྲུང་གྲུང་གི་རེད་བ། རེད་བ། ཡང་འགྲོ་སོང་ག་ཚོད་ནས་མ་ག་ཚོད་ཡིན་ན་བཏང་མ་དགོས་བྱས་ནས་བསགས་བསགས་གྲུང་གྲུང་བྱས་ན་ག་པར་བཏང་པ་རེད་ཟེར་ན་བུ་ཡི་སློབ་ཡོན་ཆེད་གཏོང་བཞིན་པར་དགའ་སྤོབས་བྱེད་བཞིན་ཡོད། བུ་ཡི་སློབ་ཡོན་ཆེད་དུ་ཨ་ནི་བསགས་བསགས་གྲུང་གྲུང་བྱས་ནས་ཨ་ནི་བུ་ཡི་སློབ་ཡོན་ཆེད་བཏང་བ་ལ་དཔེ་མི་སྲིད་དགའ་བོ་བྱེད་ཀྱི་ཡོད་རེད། སྤོབས་པ་བྱེད་ཀྱི་ཡོད་རེད། བྱེད་བཞིན་ཡོད་པ་ལས་ལུས་སེམས་ཀྱི་ངལ་དུབ་ཀྱི་སྣང་བ་ཙམ་ཡང་ཚོར་གྱི་མེད། དངོས་གནས་བྱས་ན་ད་ཤིང་བཙོང་ཤིང་སྒྲུག་ཨ་ནི་དཀའ་ལས་ལུས་ཀྱི་སེམས་དཀའ་ངལ་དེ་ཡོད་རེད་དེ། ཡིན་ནའི་དེ་འདྲའི་རྩ་བ་གསོར་གྱི་ཡོད་མ་རེད། བུ་ཡི་སློབ་ཡོན་ཆེད་དུ་ཡིན་ཟེར་ན་དཔེ་མི་སྲིད་དགའ་བོའི་ངང་ནས་ལས་ཀ་བྱེད་དགོས་པ་རེད། བ། དེ་ནས་རིམ་བཞིན་བུས་ཀྱང་ཤེས་ཡོན་ལ་འབད་བརྩོན་གང་ཐུབ་བྱས་ནས་ད་སྤོ་རྨོ་མོ་གཉིས་བུ་ཤེས་ཡོན་ལ་འབད་བརྩོན་བྱས་བསླབ་པ་མཐར་སོན་པའི་དགའ་སྟོན་ལ་རོལ། བ། ཨ་ནི་བསླབ་པ་མཐར་སོན་པའི་དགའ་སྟོན་ལ་ཨ་ནི་བཏང་བ་རེད། སྐབས་དེར་རང་གི་ཕ་མ་གཉིས་ལ་དགའ་ཚོར་གྱི་རྣམ་པ་བརྗོད་ཀྱིས་མི་ལང་བ་ཞིག་བྱུང་། བརྗོད་ཀྱིས་མི་ལང་བ་ཟེར་དཔེ་ལབ་ཤེས་མེད་པ། ཞེ་པོ་དགའ་བོ་བྱུང་བ་རེད་ཕ་མ་གཉིས་ལ། རེད་བ། གང་ཟེར་ན་ད་བུ་ཡི་སློབ་ཡོན་ཆེད་དུ་འགྲོ་སོང་བཏང་རེད། འགྲོ་སོང་བཏང་བ་ནང་བཞིན་གྱི་ད་ལྟ་སློབ་སྦྱོང་མཐར་འཁྱོལ་ཡོད་དུས་སུ་དཔེ་མི་སྲིད་པའི་དགའ་བོ་བྱུང་རེད། རེད་བ། དེ་རྗེས་བུ་དེ་རང་གི་དགའ་རོགས་བསྒྲིགས་པ་དང་བུ་དེ་དགའ་རོགས་བསྒྲིགས་པ་དང་ལྷན་དུ་འཇིག་རྟེན་མཐུན་འཇུག་གི་རྟེན་འབྲེལ་ལེགས་གྲུབ་བྱུང་བ་དང་། དགའ་རོགས་བསྒྲིགས་འདི་མཉམ་དུ་ཨ་ནི་ཆང་ས་བརྒྱབ། འཇིག་རྟེན་མཐུན་འཇུག་ཟེར་ན་ཆང་ས་བརྒྱབ་ལབ་པ་ད། འཇིག་རྟེན་མཐུན་འཇུག་གི་རྟེན་འབྲེལ་ལེགས་གྲུབ་ཆང་ས་བརྒྱབ། ཆང་ས་ཡག་པོ་གྲུབ་པ་དང་། རང་གི་ཕ་མ་གཉིས་ཀྱི་བསམ་པ་ཡོངས་སུ་རྫོགས་ས། ཕ་མ་གཉིས་ཀྱི་དངོས་གནས་དྲང་གནས་བུ་ཡི་གི་དོན་དུ་ཚང་མ་བྱེད་དགོས་ཚང་མ་ཚང་ནས་ད་བློ་བདེ་བ་རེད་ལབ་ཡིན་རྒྱུ། ལོ་ཤས་མཚམས་བཟའ་མི་གཉིས་ལ་བུ་ཞིག་སྐྱེས་པ་དེའི་མིང་ལ་ཟླ་བ་ཞེས་བཏགས། ད་ཟླ་བ་སླེབས་སོང་བ། ད་ད་ལྟའི་བུ་གི་མནའ་མ་ཟླ་བ་མནའ་མ་ཅིག་ལེན། ཨ་ནི་ཡང་བསྐྱར་དེ་ལ་བུ་ཞིག་སྐྱེས་ནས་ད་དེ་ཟླ་བ་ད་ཡི་ག་རང་ཟླ་བ་དེ་རེད། དེ་ནས་རྒན་འཁོགས་རེད། ད་རྒན་འཁོགས་གཉིས་ནི་ལོ་ན་མཐོ་ཞིང་ལས་མ་ནུས་པར་ཟ་ཡང་མ་ཐུབ་པར་ཁང་པའི་ཟུར་དུ་ཙོག་པུར་གནས་བཞིན་པའི་སྐབས་རྨོ་མོ་དེ་འདས་གྲོངས་སུ་ཕྱིན། ད་སྤོ་རྨོ་མོ་ད་འདི་ཤིང་བཙོངས་ནས་འཚོ་བ་སྐྱེལ་མཁན་སྤོ་རྨོ་མོ་གཉིས་ཨ་ནི་ད་ལས་ཀ་མ་ནུས་པ་བྱས་ཁང་པའི་ཟུར་དེ་ལ་འདུག་ཙོག་པུ་ཕྱིན་ཙོག་ཙོག་བྱས་ནས་བསྡད་ནས་ཨ་འདི་འདྲའི་ཅིག་གི་ངང་ནས་ཨ་ནི་རྨོ་མོ་དེ་ཨ་ནི་གྲོངས་ཕྱིན་པ་རེད། རེད་བ། དེ་ནས་སྤོ་བོ་རང་གི་བཟའ་ཟླ་དང་བྲལ་བའི་སེམས་ཁྲལ་ཆེན་པོ་བྱུང་སྟེ། རེད་བ། ཡ་ད་སྤོ་བོ་དེ་སོ་སོའི་བཟའ་ཟླ་རྨོ་མོ་དེ་བྲལ་མི་དེ་དེ་སེམས་ཁྲལ་དཔེ་མི་སྲིད་ཆེན་པོ་རེད། སྡོད་ལངས་སྡོད་ལངས་མ་ཐུབ་པ། རེད་བ། ཡར་ལ་ལངས་མར་ལ་བསྡད་ཡར་ལ་ལངས་མ་ཐུབ་པའི་ངལ་བ་མང་དུ་གྱུར་བཞིན་པས། ཨ་ནི་དཀའ་ངལ་མང་པོ་ཞིག་ངལ་བ་ཟེར་ན་དཀའ་ངལ། ངལ་བ་མང་དུ་གྱུར་བཞིན་པའི་སྐབས་སུ་བུ་ཡི་མནའ་མ་དེ། བུ་ཡི་མནའ་མ་དེ་ནི་ཉིན་རེ་བཞིན་ཇེ་ཞན་ཇེ་སྡུག་ཏུ་འགྲོ། ད་ད་ཡི་ཤིང་མཁན་གཉིས་ཀྱི་བུ་ཅིག་ཡོད་པ་དང་པོ་མི་སེར་སྤྱི་ཡོངས་སློབ་གྲྭ་བཏང་མཁན་གྱི་འོ་དེ་གི་ཨ་ནི་བུ་ཡི་མནའ་མ་དེ་གི་ད་དཔེ་མི་སྲིད་ཁོ་རང་ཨ་མ་བུ་དེ་ཨ་མ་ར་བུ་ཨ་མ་དེ་དཔེ་མི་སྲིད་ཇེ་ཞན་ཇེ་རྩུབ་ཏུ་ཟེར་ཏེ་ཁྱེད་རང་ཚོ་བྲིས་སྟངས་བྱུང་བ། ཉིན་རེ་བཞིན་ཇེ་ཞན་ཇེ་རྩུབ་ཏུ། ང་ཚོ་སྡུག་ཏུ་སྡུག་ཏུ་སྡུག་ཏུ་འགྲོ་གི་ཡོད་པ་དེ་འདྲ་བྲིས་ཡ་མ། ཇེ་ཞན་ཇེ་རྩུབ་ཏུ་གྱུར་ཏེ། སྤོ་བོ་ལ་སྡང་སེམས་ཆེན་པོ་གྱུར་ནས་རང་གི་ཁྱོ་ག་ལ་ཁྱོད་ཀྱི་པཱ་ལགས་ཀྱི་དྲི་ངན་ཁང་པར་བཏང་བ་དང་ཕྱི་མི་ཚོས་འཕྱ་སྨོད་རྒྱབ་བཞིན་འདུག་པས་ཟེར་བ། ཁྱེད་རང་པཱ་ལགས་ཀྱིས་ང་ཚོ་ནང་པར་དྲི་མ་གང་གི་འདུག་ཕྱི་ལོགས་མི་དེ་གིས་འཕྱ་སྨོད་རྒྱབ་ཀྱི་འདུག་པཱ་ལགས་ཡ་གི་རི་སུལ་བྲག་ཕུག་ཏུ་བསྐྱལ་ནས་ཟས་དྲངས་ན་མི་འགྲིག་པ་མེད་ཟེར་བ་དང་། པཱ་ལགས་དེ་འདྲ་ནང་ལ་བཞག་ན་དཔེ་མི་སྲིད་དྲི་ངན་པ་འདུག་མི་ཡིས་འཕྱ་ལད་རྒྱག་གི་འདུག་དེ་ལས་ཡར་བྲག་ཕུག་ཞིག་ནང་བསྐྱལ་བཞག་པ་མ་འགྲིག་པ་ག་རེ་ཡོད་རེད་ཟེར་བ་དང་། རང་གི་བུ་ཀྱང་མནའ་མའི་ཁ་ལ་ཉན་ཏེ་དེ་ལྟར་བྱ་རྒྱུའི་གྲོས་ཐག་བཅད། ཨ་ནི་ཁོ་གཉིས་གྲོས་ཐག་བཅད་ནས་པཱ་ལགས་དེ་དཔེ་དྲག་པོ་ལ་ཡ་སྐྱེལ་ཡ་གི་ཨ་ནི་ཐག་གཅོད་བྱས་པ་རེད། ཉིན་ཕྱི་མར་ས་རུབ་མཚམས། ད་ཉི་མ་ཕྱི་མ་དེ་ཁོ་ཚོས་ཐག་གཅོད་བྱས་སོང་། ཉིན་ཕྱི་མར་ས་རུབ་མཚམས་རང་གི་ཕ་སྤོ་བོ་དེ་སྤྱིལ་བུ་ཞིག་ནང་། སྤྱིལ་བུ་ཟེར་དུས་ག་ལ་ང་ཚོ་ཤིང་གི་ཀླད་ཀྱོག་ཟེར་བ་ལ་དྭགས་ནང་དུ་བེད་སྤྱོད་མང་པོ་བྱེད་ཀྱི། ཅི་ཡ་འབྲུ་ཡ་དང་ཨ་ནི་ཤིང་འགྲོ་ཡ་དང་ས་བཀལ་ཡ་དང་འོ་དེ་སྤྱིལ་བུ། འོ་དེ་འདྲའི་སྤྱིལ་བུ་ཅིག་ནང་ལ་བླུགས་ནས་བྲག་ཕུག་ནང་བསྐྱལ་ནས་མར་འཁོར་ཅིག་ད་སྤོ་བོ་དེ་བྲག་ཕུག་ནང་བསྐྱལ་ཡོང་བ། མར་འཁོར་ཅིག་སྤྱིལ་བུ་གཡུག་གྲབས་བྱས་པས། སྤྱིལ་བུ་ད་ལྟ་སྤྱིལ་བུ་སྤོ་བོ་གཡུག་ནས་སྤྱིལ་བུ་ཚུར་ཁྱེར་ཏེ་འོ་དེ་གཡུག་གྲབས་ཕར་གཡུག་གྲབས་བྱས་པ་རེད། གཡུག་གྲབས་བྱས་པ་བུ་ཆུང་ཟླ་བས་སྤྱིལ་བུ་དེ་མ་གཡུག་རོགས་གནང་། སྤྱིལ་བུ་དེ་མ་གཡུག་རོགས་གྱིས། ཞེས་རང་གི་ཕ་མ་གཉིས་ལ་ཞུ་བ་འཐེན། འོ་དེ་སྤྱིལ་བུ་དེ་མ་གཡུག་རོགས་གྱིས། ཨ་ནི་པ་ཕ་ལ་སྨྱུག་ཅིག་ཉར་རོགས་གྱིས་ལབ། རེད་བ། ཕ་མ་གཉིས་ཧང་སངས་ནས་བུ་ཁྱེད་རང་སྤྱིལ་བུ་གང་བྱེད་རྒྱུ་ག་རེ་བྱས་ཡིན་པས་ལབ། རེད་བ། སྤྱིལ་བུ་དེ་བཙོག་པ་རེད། སྤྱིལ་བུ་དེ་ད་ལྟ་སྤོ་བོ་གཡུག་ཚར་བ་རེད། བཙོག་པ་རེད། ག་རེ་བྱས་ཡིན་པས་ལབ། བུ་ཆུང་ཟླ་བས་སྤྱིལ་བུ་འདི་ངེས་པར་དུ་ཉར་ཚགས་བྱེད་དགོས་རེད། སྤྱིལ་བུ་དེ་ཡིན་གཅིག་མིན་གཅིག་ཉར་ཚགས་བྱེད་དགོས་རེད། མ་འོངས་པ་ཁྱེད་གཉིས་རྒན་འཁོགས་ཆགས་པ་དང་རེད་བ། མ་འོངས་པ་ཁྱེད་གཉིས་རྒན་འཁོགས་ཆགས་པ་དང་ངས་སྤྱིལ་བུ་དེའི་ནང་བླུགས་ནས་གཡུག་དགོས་རེད། བྱས་ཙང་ད་ལྟ་ཁྱེད་རང་ཚོ་གི་པ་ཕ་རྒན་འཁོགས་ཆགས་ནས་བྲག་ཕུག་ལ་གཡུག་གི་འདུག་བ། བྱས་ཙང་ང་ཡང་མ་འོངས་པ་ལ་ཨ་ནི་ཁྱོད་ཚོ་གཉིས་རྒན་འཁོགས་ཆགས་པ་དང་སྤྱིལ་བུ་ནང་ལ་བླུགས་ནས་ཨ་ནི་གཡུག་དགོས་རེད། ཅེས་བཤད་པ་ཕ་མ་གཉིས་ཧང་སངས་ནས་རང་གི་བུ་ལ་ཕ་མའི་བཀའ་དྲིན་ཆེན་པོ་ཡིན་ཚུལ་བཤད་པར། ཨོ་ད་ཁྱོད་རང་དཔེ་རེད། ཕ་མ་དེ་འདྲའི་བཀའ་དྲིན་ཆེན་པོ་ཉིན་མཚན་དུས་མཐུད་ནས་དཀའ་ལས་རྒྱབ་རྒྱབ་དཔེ་མི་སྲིད་དཀའ་ལས་ཡིན་པ་བཤད་པ་རེད། ཡིན་ཚུལ་བཤད་པར། བུས་ད་བུ་གིས་དེ་འདྲ་ཡིན་ན་པཱ་ལགས་ཀྱི་ཕ་ཡང་བཀའ་དྲིན་ཆེན་པོ་ཡིན་བཞིན་དུ་བྲག་ཕུག་ཏུ་གཡུག་དོན་གང་ཡིན། དེ་འདྲ་ཡིན་ན་ཁྱེད་རང་གི་ཕ་དེ་དཔེ་མི་སྲིད་བཀའ་དྲིན་ཆེན་པོ་ནས་བྲག་ཕུག་ག་ཅིག་གཡུག་ཡོད་པས། ཕ་མ་བཀའ་དྲིན་ཆེན་པོ་ཡིན་པ་གཅིག་པ་རེད། ཁྱེད་རང་གི་ཕ་མ་དང་ངའི་ཕ་མ་གཉིས་བཀའ་དྲིན་ཆེན་པོ་ཡིན་པ་གཅིག་པ་རེད། ཅེས་བཤད་པར་བུ་ཆུང་གི་ཕ་མ་གཉིས་ཞེ་ཐག་ཆོད་ནས་བཞད་ནས་ཕ་རྒན་དེ་ནང་དུ་ལེན། དུས་དེ་ནས་བཟུང་ཕ་རྒན་དེར་ཞབས་ཕྱི་གང་ལེགས་ཞུས་ཡོད་པ་རེད། དུས་དེ་ནས་བཟུང་སྟེ་ཨ་ནི་ཕ་རྒན་དེ་ལ་ཨ་ནི་དཔེ་མི་སྲིད་པའི་ཨ་ནི་ཞབས་ཕྱི་ཡག་པོ་ཞིག་ཨ་ནི་ཞུས་ཡོད་རེད། འོ་ཡ། ད་འདི་ང་ཚོ་ག་རེ་ཟེར་ན། ཀོ་ལམ། ཀོ་ལམ་གྱི་སྒྲུང་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་དྲིན་ལན་ལོག་འཇལ་ཟེར་མཁན་དེ་ཨ་ནི་ངའི་སྒྲུང་རྙིང་པ་དེ་སྔོན་མ་ནས་གོ་མྱོང་། འོ་དེ་ཨ་ནི་ཡིག་ཐོག་ལ་ཕབ་པ་དེ་ད་མདོར་བསྡུས་གཞན་པ་རྣམས་ཏོག་ཙམ་གྲ་རྒྱས་པོ་ཡོད། ད་གྲ་རྒྱས་པོ་མ་བྱས་པ་སྒྲུང་ཏོག་ཙམ་མདོར་བསྡུས་འདྲ་པོ་ཅིག་བྲིས་ན་འོ་ད་དེ་འདྲའི་འདི་ལ་བསླབ་བྱ་ཡོད་པ་དེ་འདྲའི་ཅིག་འདུག་བ། འོ་ད་འདི་ང་ཚོ་ག་རེ་ཟེར་ན་ཨ་ནི་སྒྲུང་རྩོམ་བྲིས་སྟངས་དེ་རེད། བྱས་ཙང་ད་ཁྱེད་རང་ཚོ་གི་མ་འོངས་པ་ལ་ཡ་ཨ་ནི་སྒྲུང་རྩོམ་འདི་རིགས་ཨ་ནི་བྲིས་ཡ་དང་འདི་འདྲས་ཨ་ནི་རྩོམ་ཡ་གི་འབད་བརྩོན་བྱས་པས་ན་ཐེངས་མ་གཅིག་བྲིས་གཉིས་བྲིས་གསུམ་བྲིས་བཞི་བྱས་ཨ་ནི་དགའ་རོགས་ཅིག་ལ་ཨ་ནི་དངོས་གནས་དྲང་གནས་སྒྲུང་ཡག་པོ་ཨ་འདྲ་བྲིས་ཐུབ་ཡ་ཞིག་རེད་པ། འདུག་སེ་བྱེད་དགོས་རེད། ཐེངས་མ་དང་པོ་ནས་སུ་བྲིས་དུས་ག་སླེབས་ཀྱི་མ་རེད། དང་པོ་ནས་སུས་སླེབས་མ་རེད། ཨ་ནི་གཡུག་བཞག་ན་གཡུག་གཅིག་རེད། རེད་པ། ང་ཚོ་འབད་བརྩོན་བྱེད་དགོས་འདུག་པ། དཔེར་ན་དེ་ན་རྡོ་ཕ་བོང་ཆེན་པོ་ཞིག་ཡོད་ན་ལམ་ཁ་དཔེ་བཀག་བཞིན་ཡོད་ན། ཕ་བོང་དེ་ཐུབ་ཀྱི་མ་རེད་ཟེར་གཡུག་བཞག་ན་ཁོ་ག་དུས་ཡིན་ན་བཀག་བསྡད་ཀྱི་རེད་བ། ཕ་བོང་དེ་ཐུབ་ཀྱི་རེད་ཟེར་ང་ཚོ་འབད་བརྩོན་བྱས་ནས་ད་ག་རེ་བྱེད་དགོས་འདུག་རྡོ་ཡིས་རྡུང་དགོས་འདུག་བས། ཐོ་བས་རྡུང་དགོས་འདུག་བས། ཨ་ནི་བཅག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 ་ནས་དགའ་རོགས་ཅིག་ལམ་དེ་སངས་འགྲོ་གི་འདུག་དེ་བཅག་ཐུབ་ཡ་ཞིག་ཡོད་རེད་བ། དེ་ནང་བཞིན་གྱི་ང་ཚོ་དངོས་གནས་དྲང་གནས་རྩོམ་དཀའ་ལས་འདུག་ཡོད་ན་ག་དུས་ཡིན་ན་དཀའ་ལས་ནང་ལས་བསྡད་ཀྱི་རེད། བྱས་ཙང་ང་རང་ཚོ་དེ་ཨ་ནི་འབད་བརྩོན་གནང་དགོས་ཡ་དེ་དཔེ་མི་སྲིད་ཁ་ཤས་འབད་བརྩོན་བ་གནང་གི་མི་འདུག་ཨ། རེད་བ། དེ་ང་རང་འདི་ཚོ་ནི་ང་རང་ཚོ་གི་མི་ཚེ་ནང་ལ་དགོས་མཁོ་ཞིག་རེད། ང་རང་ཚོ་བོད་པ་ཡིན་པའི་ས་ནས་མ་འོངས་པ་ལ་བོད་པའི་སྐད་ཡིག་ཐོག་ལ་བྲིས་དགོས་ཡ། བོད་པའི་སྐད་ཡིག་བེད་སྤྱོད་བྱེད་དགོས་ཡ་ད་དེ་འདྲའི་གལ་ཆེན་པོ་ཅིག་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་བཀའ་སློབ་ག་རེ་གནང་། ང་རང་ཚོ་བོད་པའི་སྐད་ཡིག་དེ། རེད་བ། སྤྱིར་བཏང་བོད་ཀྱི་འཛིན་སྐྱོང་དང་འདིའི་ཆེད་ལ་ཡིན་པ་ཅིག་དམིགས་བསལ་གྱི་འདི་ག་རེ་རེད་ཟེར་ན་ནཱ་ལེནྡྲ་གི་ཐུན་མོང་མ་ཡིན་པའི་གི་རེད་བ། ཨ་ནི། འདི་ནཱ་ལེནྡྲའི་ཐུན་མོང་མ་ཡིན་པའི་གི་ཨ་ནི་ཆོས་ཉམས་ལེན་བྱེད་ཡ་དང་། འདི་ཡང་འཛམ་བུ་གླིང་ལ་ངོམ་ཆོག་པའི་གི་གཞི་བཅོལ་ས་དེ་ག་རེ་ཟེར་ན་བོད་ཡིག་ལ་ཐུག་གི་ཡོད། བྱས་ཙང་བོད་ཡིག་སྦྱང་དགོས་རེད་ཟེར་དུས་དེང་སང་མགོ་སེར་པོ་དེ་ཚོ་ཕྱི་རྒྱལ་མི་མང་པོ་ཞིག་ཁྱེད་རང་ཚོ་རྡ་རམ་ས་ལ་ཕེབས་པ་ཡིན་ན་མང་པོ་ཞིག་བོད་ཡིག་སྦྱང་གི་འདུག་བ། ག་རེ་བྱས་ནས་སྦྱང་དགོས་པ་རེད། རེད་བ། བོད་སྐད་དེ་དེ་འདྲའི་གི་རྩ་ཆེན་པོ་ཞིག་དེ་འདྲའི་གི་ཨ་ནི་དགོས་མཁོ་ཆེན་པོ་ཞིག་ཆགས་ཡོད་ཙང་ཚང་མས་གི་ཨ་ནི་འབད་བརྩོན་བྱས། ང་རང་ཚོ་ཨ་ནི་ག་སྣང་ཆུང་བཏང་སྣང་མེད་བཏང་ཤེས་པ་ན་ནི་ངོ་ཚ་གི་རེད་བ། བྱས་ཙང་ཡིན་གཅིག་མིན་གཅིག་འདི་འདྲའི་རྩོམ་བྲིས་ཡ་ལ་ཨ་ནི་འབད་བརྩོན་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་དེ་རིང་སློབ་ཚན་འདི་གྲུབ་པ་ཡིན།